བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་ལོ་གསར་ལ་གཞིས་བྱེས་བོད་རིགས་ཡོངས་དང་བོད་ཀྱི་གྲོགས་པོ་གྲོགས་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། བོད་ཀྱི་སྲོལ་རྒྱུན་གྱི་ལོ་གསར་གཏོང་སྲོལ་ནང་ལོགས་ལ་ཆོས་ལུགས་ཀྱི་བྱེད་སྒོ་དང་འབྲེལ་བ་ཡོད་པ། རིག་གཞུང་དང་འབྲེལ་བ་ཡོད་པ། མདོར་ན་ཡ་རབས་སྤྱོད་བཟང་དང་འབྲེལ་བ་ཡོད་པའི་ནང་དོན་ཕུན་སུམ་ཚོགས་པ་མང་པོ་ཅིག་རེད། དེ་འདི་དེ་འདྲའི་གི་ད་དུས་ཚོད་འདིའི་ཐོག་ནས་བསྟན་ཐུབ་ཡ་གི་དུས་ཚོད་གལ་ཆེན་པོ་ཅིག་ཆགས་ཡོད་དུས། ཨ་ནི་ཚང་མས་ཅིག་དགའ་དགའ་སྤྲོ་སྤྲོ་ཙམ་མ་ཡིན་པའི་སོ་སོའི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དག་བསྟན་ཐུབ་དགོས་ཡ་གལ་ཆེན་པོ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་མི་རབས་རྒན་པ་རྣམ་པས་མི་རབས་གཞོན་པ་དེ་ཚོ་ལ་ངོ་སྤྲོད་དང་རིག་གཞུང་དང་འབྲེལ་བ་དེ་དག་བརྒྱུད་སྟོན་གནང་ཐུབ་དགོས་ཡ། ཨ་ནི་མཚམས་རེ་ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་ཙམ་མ་རེད། སྤྱི་ཚོགས་གཞན་པ་ནང་ལོགས་ལ་ཡང་དུས་སྟོན་དང་ལོ་གསར་སྲུང་བརྩི་ཞིག་དེ་འདྲ་བྱེད་པའི་སྐབས་སུ་རིགས་གཅིག་གིས་ཆང་རག་ཚད་མེད་འཐུང་ཡ། རྒྱན་རྩེད་ཚད་མེད་བཙུགས་ཡ་དེ་འདྲའི་རིགས་ཡོང་གི་རེད། དེ་འདི་དེ་ཚོ་གྲས་ལོ་གསར་སྲུང་བརྩི་གི་ཆ་ཤས་མ་རེད་ཟེར་ན་བཤད་ཐུབ་ཡ་ཅིག་ཆགས་བསྡད་རེད། དེ་ཚོའི་ཐོག་ལ་ཚང་མས་བག་ཡོད་དང་གཟབ་ནན་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ལོ་གསར་ཟེར་དུས་ད་ང་ཚོ་འདས་པའི་ཟླ་བ་12་རྙིང་པ་དེ་རྫོགས་ནས་དུས་ཚོད་གསར་པ་ཅིག་ཚེས་པ་ལ་ངོས་འཛིན་བྱེད་དགོས་རེད། དེ་ནི་འདས་པའི་ཟླ་བ་12་ཀྱི་ནང་ལོགས་ལ་སོ་སོ་མི་སྒེར་རེད། ཁྱིམ་ཚང་རེད། སྤྱི་ཚོགས་ལ་ཕན་པའི་ཕྱག་ལས་ག་རེ་གནང་འདུག་དེའི་ཐོག་ནས་མ་འོངས་པའི་འབྱུང་འགྱུར་གྱི་ཟླ་བ་12་ནང་ལོགས་ལ་མི་སྒེར་རེད། ཁྱིམ་ཚང་རེད། སྤྱི་ཚོགས་ལ་ཕན་ཐོགས་ཐུབ་ཡག་གི་ནི་ལས་འཆར་གསར་པ་བརྩམ་ཐུབ་དགོས་ཡ་དང་། ཨ་ནི་དེ་དག་འགྲུབ་ཐུབ་ཡག་གི་མི་ཚེ་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་གཅིག་དང་། ཨ་ནི་འདས་པའི་ཟླ་བ་དེ་དག་གི་རིང་ལ་ཨ་ནི་སོ་སོ་སྒོ་གསུམ་གྱི་བྱ་བྱེད་ནི་སྤྱི་ཚོགས་རེད། ཁྱིམ་ཚང་རེད། མི་སྒེར་ལ་ཕན་མ་ཐོགས་པའི་གནས་ཚུལ་དེ་འདྲ་བྱུང་ཡོད་ན། ཨ་ནི་ལོ་གསར་པའི་ནང་ལོགས་ལ་དེ་འདྲ་མི་འབྱུང་ཡག་གི་དམ་བཅའ་གསར་པ་བཞག་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་བྱུང་བ་ཡིན་ན་ཨ་ནི་སོ་སོའི་མི་ཚེའི་ནང་ལོགས་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་རེད། ཁྱིམ་ཚང་ནང་ལོགས་ལ་ཡང་གང་ལྟར་བཟང་ཕྱོགས་ཀྱི་འགྱུར་བ་ཐེབས་ཐུབ་ཡ་གཅིག་དང་། ཨ་ནི་ནུས་པ་ཆེན་པོའམ་གྲུབ་འབྲས་ཆེན་པོ་ཐོན་ཐུབ་ཡ་གི་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་ནི་ང་ཚོའི་བོད་ཀྱི་གནས་སྟངས་དེ་ཆག་འཇིག་གི་མཚམས་ལ་སླེབས་བསྡད་རེད། ཧ་ཅང་ཉག་ཕྲ་བའི་གི་དུས་ཚོད་ཅིག་ལ་ངོས་འཛིན་བྱས་ན་མ་འགྲིག་པ་མེད་པ་ལྟ་བུའི་གནས་སྟངས་ཆགས་བསྡད་རེད། དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་བོད་རིགས་ཚང་མས་སོ་སོའི་མི་རིགས་ཀྱི་ཆོས་ལུགས་རེད། སྐད་ཡིག་རེད། རིག་གཞུང་རེད། དེ་དག་གི་ཐོག་ལ་ཨ་ནི་རྒྱུན་འཛིན་དང་ཤུགས་སྣོན་གནང་ཐུབ་དགོས་ཡ། དེ་ནང་བཞིན་གྱི་ད་ལོ་གཞོན་པ་དེ་ཚོ་གིས་ཨ་ནི་འཛམ་གླིང་གི་ཤེས་བྱ་སྤྱི་ལ་དོ་སྣང་གནང་ཡ། ལྷག་པར་དུ་ཨ་ནི་སོ་སོའི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དེ་ཚོའི་ཐོག་ལ་ཡང་གཅེས་འཛིན་དང་སོ་སོ་བསམ་བློ་ཉེ་པོ་སླེབས་ཐུབ་ཡ་དང་། ཨ་ནི་མ་འོངས་པའི་ལས་འཆར་ནང་ལོགས་ལ་ཡང་དེ་དག་ཨ་ནི་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་གནང་ཐུབ་ཡ་གི་ཨ་ནི་བློ་སྟོབས་གསར་པ་བྱེད་ཐུབ་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་སོ་སོའི་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡིན་ན་ཡང་ཚང་མས་ནུས་པ་གཅིག་སྒྲིལ་དང་ཕྱར་གྲུ་མཉམ་འདེགས་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ཨ་ནི་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དུས་རྒྱུན་དུ་ནས་ཨ་ནི་བཀའ་སློབ་ལམ་སྟོན་ཕེབས་བཞག་པ། ཨ་ནི་མཛད་འཕྲིན་བསྐྱངས་བཞག་པ་དེ་དག་ཚང་མ་ཨ་ནི་སོ་སོའི་གི་སེམས་ལ་ཉར་ནས་ཨ་ནི་ལག་བསྟར་གནང་ཐུབ་དགོས་ཡ། དེ་ཡང་སོ་སོ་གི་ཉིན་རེ་གི་འཚོ་བའི་ནང་ལོགས་ལ་ལག་བསྟར་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་མཚོན་པ་ཡིན་ན་ད་བོད་མི་རིགས་ལ་ད་བཀའ་དྲིན་བསམ་བརྗོད་ལས་འདས་པ་ཆགས་བསྡད་རེད། དེ་ཡིན་དུས་དེ་ཚོ་བཀའ་དྲིན་དྲན་པའི་ཐོག་ནས་ཨ་ནི་ཐུགས་དགྱེས་པའི་གི་ཞབས་ཏོག་ཞུ་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་ཀྱི་མི་རིགས་རེད། ཨ་ནི་འཐབ་རྩོད་རེད། སྐད་ཡིག་རེད། རིག་གཞུང་རེད། ཨ་ནི་དེ་ཚོའི་གི་ཐོག་ལ་བཀའ་སློབ་ཕེབས་བཞག་པ་དེ་ཚོ་གྲས་དེ་ད་ང་རང་ཚོ་མི་རབས་འདིའི་ཐོག་ནས་ད་འགྱུར་བྱུང་ཚད་ལྡན་ཅིག་གནང་མ་ཐུབ་པ་ཡིན་ན། མ་འོངས་པའི་ཨ་ནི་ལོ་རྒྱུས་ཉམས་ཞིབ་བྱེད་མཁན་གཅིག་གིས་ཨ་ནི་མི་རབས་འདིའི་ཐོག་ནས་ནག་ཐིག་ཕོག་པའི་ལོ་རྒྱུས་ཅིག་འཁོད་པ་ཡིན་ན། ཨ་ནི་རྗེས་འབྱུང་གི་མི་རིགས་ཀྱི་དེ་ཚོ་ལ་ཧ་ཅང་གི་སེམས་ཤོར་དགོས་ཡ་དང་བློ་ཕམ་དགོས་ཡ་གི་གནས་ཚུལ་དེ་འདྲ་ཆགས་སྲིད་པ་རེད། དེ་ཡིན་དུས་ང་རང་ཚོ་བོད་རིགས་ཚང་མས་ཨ་ནི་སེམས་ནང་ཉར་ནས་དེ་འདྲའི་གི་ཉེས་པའི་ཆ་མི་ཡོང་ཡ་གི་ཨ་ནི་ཚང་མས་སེམས་ཁུར་དང་ཨ་ནི་འགན་བཞེས་དགོས་ཡ་དེ་གལ་ཆེན་པོ་འདུག་དེ་ག་ནང་བཞིན་གྱི་ད་བོད་སྤྱི་པའི་གི་བསོད་ནམས་གོང་མཐོར་གཏོང་ཐུབ་ཡ་དང་། ལྷག་པར་དུ་ཨ་ནི་བོད་མི་གི་མཐུན་ལམ་དང་གཅིག་སྒྲིལ་གྱི་ཐོག་ལ་ཚང་མས་ཕྱར་གྲུ་མཉམ་འདེགས་དང་ནུས་པ་གཅིག་ཏུ་སྤུངས་ཐུབ་དགོས་ཡ་དེ་ད་ལྟའི་དུས་ཚོད་ལ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཡིན་དུས་ཨ་ནི་ཚང་མས་ཐུགས་ལ་ངེས་པ་གནང་རོགས་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་རིས་སུ་མ་ཆད་པའི་ དབུ་ཁྲིད་བླ་ཆེན་དེ་དག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། ཨ་ནི་གངས་ལྗོངས་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་སྨོན་འདུན་དང་ཨ་ནི་གསོལ་འདེབས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།